ས་གང་ན་འགྱོ་གི་ཡོད་ན་འདི་འདྲ་ང་ལ་མ་འཁོར་ད་ལྟ་ཡ། ང་ཟིན་ན། ཕ་ཆེ་ཕ་ཆེ། ད་ང་ཆོ་ཡག་པོ་ཟེར། ང་། ལན་ཅིག་རྒྱག་ཁྱོད་ལན་ཅིག་རྒྱག་དུ་ཁོ་ལ། ང་ལན་ཤེས་མ་རེད། ད་ཅང་མ་རེད། ཁ་སང་ཡང་ཁྱེད་དེ་འདྲ་ལན་གི་འགྲོ་བ་དེ་ཚོ་ལན་ད་དེ་སྐྱོན་ཡོད་མ་རེད་ང་ནི། ང་ཚོ་ཐད་གཏོང་ནང་ཡང་དེ་འདྲ་ཅིག་སྒུག་ཚར་དེ་དེ་འདྲ་ཅིག་ཡང་ རེད། ཀ་ཡི་ཆ་ན་ཀ་ཀ། འོ་མ་ཕི་ན་ཀ་ཀ། ཀ་ཡི་ཆ་ན་ཀ་ཀ། ཨོ་ད་གོ་མ་སོང་དུ་ཨ། དེ་མིན། ཕྱི་ན་ཀ་ཡི་ཀ་ཀ། ནང་ན་འོ་མ་ཀ་ཀ། ཀ་ཡི་ཆ་ན་ཀ་ཀ། འོ་མ་ཕི་ན་ཀ་ཀ། ད་ཁྱོད་ས་ལ་བཅར་ན་འོ་ནང་ལ་བཅར་ཡོད་མ་རེད་ཟེར་ཡ་མི་ཟེར། ཨ་ཡ། ད་ཡང་དེ་ཚོ་ལབ་དགོས་རེད། ཁས་ལེན་ཉན་མ་རེད། ད་ཆ། ང་ནི་ཀ་ཀ་འདི་ནི་ང་ནི་སེམས་ན་མེད་ན་དེ་ན་འགྱོ་རྒྱུ་མ་རེད་ད་ལྟ་ཡ། གོ་མ་སོང་ང་། གོ་ཟེར་ན་ད་སང་འགྱོ་གི་མ་རེད་ཟེར། ཁྱེད་གཉིས་རོགས་པ་རྒྱག་དྲིས་ན་ཡང་ཕེབས་ཤོག་ད་ཅི་སྐྱོན་ཡོད་མ་རེད། ཚང་མ་རོགས་པ་ད་ལྟ་རེད་འདུག་ཁོ་གཉིས། ཨ་ལ། ཧྥང་ཡི་བཟོ་དགོས་རེད། ཁོས་གི་ཁོ་ལ་གཞས་བཏང་དེ་མོ། དེ་ནས་ད་ཧྥང་ཡི་བཟོ་དགོས་རེད། ཁོས་གི་ཁོ་ལ་ཆུང་འདྲིས་ང་གཉིས་ཀྱི་ཆོག་དེ་ལ་རི་མོ་བཀྲ་ཡོད་ཨ། ཆ་ཆེ་ལོ་སོག་པོ་ག་རི་མོ་ཡ་གྱི་མེད་དོ། ཁོ་གི་དེ་ལ་ང་སེམས་པ་ཁོ་ལ་དགའ་དེ་འདྲ་ཟེར་ཡག་པོ་ལ་ཧྥང་ཡི་བཟོ་དགོས་རེད་ཨ། ཁོང་གི་དེ་ལབ་འགྲོ་གི་མི་འདུག་བ། ང་ཚོ། དེ་ནས་ཁྱེད་ཡིན་རྒན་ཁྱེད་ཅི་སྐྱོན་མ་རེད། དེ་ཁ་པར་ཉོ་ད། ཙེ་རྒྱབ། ཁོ་སྒྲོལ་མ་ཧ་གོ་ད། རེད་རེད་ཁོང་ཡིན། ཁོང་ཡིན་ད། ཡ། རྒན་སྒྲོལ་མ་ལགས་ཟེར། ཁྱེད་རང་ནང་མང་པོ་ཅིག་གི་མཐོང་འདུག་བ། དགའ་བསུ་ཡོད། བཀྲ་ཤིས་བདེ་ལེགས། ཡ་མིན་ཟེར་ཡ། ཡ་སྐྱོན་མ་རེད། དེ་ནས་ཁོང་ད་ལྟ་སྟབས་བདེ་བོ་ཡོད་ས་མ་རེད་ཡ་ཁྱེད་ཡིན། ད་ངས་ལང་ཚ་ནི་ཁ་ནང་ལེན། ཁོང་། ལྕང་མ་བཙུགས་ཡོད་བཙུགས་ཡོད། ཁྱེད་གཉིས་བར་ལ་བཙུགས་ཡོད། ལས་འབྲས་མེད་པའི་ལྕང་མ་ཁྱེད་གཉིས་བར་ལ་བསྐམ་ཐལ། ཁྱེད་གཉིས་བར་ལ་བསྐམ་ཐལ། ད་ཆ་ནས་ལེན་སྐབས་འདི། ང་ན་ཕར་ལ་ཟེར་ན་ན་ན་སྐམ་ཐལ་ལོ་འདྲ་དེ་འདྲ་མ་རེད་ད་ལྟ་དགོས་ཡ། ཁོང་སྐམ་མ་ཐལ་ཟེར། ཅི་རེད་སྐམ་མ་ཐལ་ཟེར། ལྕང་མ། ང་གོ་མ་ཐལ་ཁོ་ཟེར་ཅི་ཟེར། ཁོང་ཅི་ལང་ད་ཅི་ལྕང་མ། ཨོ་ད་མ་གོ་དེ་ཁོང་ཟེར་འདྲ་འདྲ་རེད། ཁོང་ལ་དེ་རིན་ཐང་ཆེན་པོ་རེད་བ། མ་རེད་ཁྱོད་ཀྱིས་ཟེར་གྱི་དེ་ཁོ་གི་གོ་བ་ལེན་སོང་མ། གོ་རེད་གོ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནས། ཡ་ད་ཁྱེད་ལོག་ཤག་མ་རེད་མ་རེད། ཁྱེད་ལེན་གི་མ་རེད། ད་མ་རེད། བུ་གཅིག་བུ་གཅིག་དགོས་ལེ་རེད། བུ་དང་བུ་མོ་དགོས་ལེ་རེད། ཁོ་བུ་མོ་བུ་མོ། རེད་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 རེད། བུ་ཁྱེད་ནི། ཁྱེད་མ་རེད། ཁྱེད་གསུམ་གྱིས་ཁྱེད་གསུམ་ཁྱེད་གསུམ་གྱིས། ཡ་མང་པོ་ཅིག་རེ་བ་རྒྱག་ད་དེ་ཁྱེད། ངས་ཁོ་ལ་ཟེར་ཨ་རེད། ཡ་ཁྱོད་མ་རེད་ད། ཁོང་མི་ཡོང་། ཁོང་འོ་ན་འདུག་ཡོད་ཟེར་ཡ། ཡ་འདི་ན་བསྡད་ཡོད་ཟེར། རྒན་ཁྱེད་འདི་ན་ཚུར་ཕེབས་ཤོག་ཨོ་ཡ་བུ་མོ་དེ་ན་ཕེབས་ཤིག་རྒན་ཁྱེད་འདི་ན་ཚུར་ཕེབས། རེད་བུ་མོ་བུ་མོ་ལེན་བུ་བུ་ལེན་གི་ཆ་རེད་བ། ཁྱེད་གཉིས་ཆ། རྒན་ཁྱེད་ཏོག་ཙམ་དམའ་ད། ཁྱོད་གློག་བརྙན་ལེན་སྟངས་དེ་དེ་ཁོ་ཏོག་ལངས་རེད། ཁོ་ལན་རྒྱག་ཡོད་དགོས་རེད་ལན། ཁོ་ལན་ ཨོ་ཡ། ཡ་ཁྱེད་གཉིས་ཅིག་ཕེབས་དགོས་ད། བུ་མོ་ཁོང་རོགས་པ་དགོས་ར། ཅི་ཅུང་མ་རེད་ལ། རེད་རེད། ཚང་མ་ཤེས་བསྡད་ཡོད་མ། མཉམ་པོ་སློབ་སྦྱོང་བྱེད་བཟོ་བ་རེད། ཨོ་ཡ། ཨ་མོ་མོ། ཨོ་ལེ། ཡ། ངས་འདི་ན་ཡ་ཕེབས་ཤོག་ཁྱེད་གཉིས་ལན་ཡག་པོ་བཏབ་ཤོག་ཨ། ཡ་དང་པོ་རྒན། ཡ་དང་པོ་ཁྱེད་གཉིས་ཡིན་ཟེར། གཅིག་པ་ཁོ་ཡིན། དང་པོ་ཁོ་གཉིས་ཟེར་དགོས་ད། ཡ་ཁོ་གཉིས་ཟེར་ཟེར། ང་ཤེས་མ་རེད། ཁྱོད་ཡིན་ཁྱོད་ཡིན། ཁྱོད་ཡིན། ང་ཁྱི་ཁོ་མང་པོ་ཁྱེད་མི་ཤེས་ན། ཡ་དང་པོ་ཁྱེད། རྒན་གྱིས་ཡར་ལངས་ན་འགྲིག་གི་རེད། ཡར་ལངས་ཤོག་སྐུ་ཚེ་རིང་བཀའ་དྲིན་ཆེ་ཨ། དཀའ་ལས་ཁག་སོང་། ཨོ་ཡ། ཡ་རྒན། ཡ་ཡ། ཤུགས་ཅིག་རྒྱག་ཤོག་ཨ། ད་ང་ཁོ་གཉིས་ལ་ལན་ཞིག་བཏང་། རེད་རེད་རེད། ཁོ་གཉིས་ལན་ཡག་པོ་རྒྱག་གི་རེད་འོ། རེད་རེད། ཆུང་འདྲིས་ང་གཉིས་སྐད་ཤོག་བདེ་ལ་རི་མོ་བཀྲ་ཤོག་ལོ་སང་ཆར་པ་འབབ་ན་རི་མོ་ཡལ་ས་མ་རེད་ཟེར། ཨོ་ཡ། ད་དེ་དགོས་ཤིང་། ད་དེ་དགོས་ཤིང་། ལྷ་སའི་བར་ཁང་ནང་ནས་མུ་ཏིག་ཕྲེང་བ་རྙེད་སོང་། ཕྲེང་བ་མ་བཟོས་བ་ལ་འཕྲིན་ལན་བརྗེད་གི་མ་བཟུང་། ཨོ་དེ་རེད། དེ་ངོ་མ་ལན་ཡག་པོ་རྒྱག་ཐུབ་གི། ད་ཆུང་འདྲིས་ཁྱོད་ལ་ཆེ་དགོས་དོ། ང་ལ་འདི་དགོས་ཟེར་རུང་ནང་ཁའི་སྐར་མ་དགོས་ན་སྐར་རྒྱག་བཙུགས་ནས་འགྲོ་ཤོག་ཨོ་སྐད་གྲགས་རེད། འགྲོ་གི་འགྲོ་གི་སོང་ནས་རྟ་ལ་རྟ་དགའ་རྒྱུ་ཡོད། བྱམས་པའི་ངོ་ལ་བལྟས་ནས་ཞག་རིགས་ཞག་གཉིས་ལུས་སོང་། ཨོ་ཡ། ཨོ་དེ་ཡག་པོ་ཟིན་ཡག་པོ་རྒྱག་ཐུབ། ཕ་རིའི་ཐང་ཆེན་དེ་ལ་མེ་ཏོག་དཀར་སེར་མ་བྱུང་རང་གི་སེམས་ན་མེ་ཏོག་མཛུབ་གུ་བཙུགས་ན་ཡག་ཡོད། སྒྲོལ་མ་ཅི་མཛད་ད་ད། སྒྲོལ་མ་ཅི་མཛད་ད། དེ་དགའ་ཚ་དེ་མི་དྲང་ཚ་འཐེན་འགྲོ། ཕ་ཀི་ལོ་མ་ཚུན་གི་ཚུ་ཀི་ལོ་མ་ཕང་གི་འགི་ན་ཕང་གི་ཚུན་གི་མང་གི་ཁ་ཁ་རྫོགས་ཆུ། ཨོ་ལགས་སོ། ཆི་ཟེར་རོ་ཀོ། ཡ་མགོ་གཅིག་ལ། ཆི་ཟེར་རོ། ཕ་ཀི་ལོ་མ་ཚུན་གི་ཚུ་ཀི་ལོ་མ་ཕང་གི་འགི་ན་ཕང་གི་ཚུན་གི་མང་གི་ཁ་ཁ་རྫོགས་ཆུ། ཨོ་ལུང་པ་ཨ་ཀྲ་པ་ཀྲ་རྟ་ཕོ་རྒྱུག་ས་མི་འདུག་རི་སྐེད་ཆུ་མིག་སྟོང་མོ་སི་ཉ་ཁུ་ས་མི་འདུག་ཟེར་རེད། ཨོ་ལེ། ཕ་ཚང་ཤུགས་རྒྱག་རྒྱུ་དེ་སི། ཡ་བུ་མོ་ཤུགས་རྒྱག་རྒྱུ་བུ་མོ་ཤུགས་རྒྱག་དགོས་ར། ཕྱི་ནང་ཀ་ཡི་ཀ་ཀ་ནང་ནི་འོ་མ་ཀ་ཀ་ཀ་ཡི་ཆོག་ན་ཀ་ཀ་འོ་མ་ཕི་ན་ཀ་ཀ། ཨོ་ལགས་སོ་ཡ། ཆུ་ཆེན་མ་འགྲོ་དེ་ལ་སྤྲུལ་པའི་ཡེ་ཤུ་ཁུ་ཉ་མོ་ཉ་མོ་ཡ་འོ་དེ་ལ་ཡིད་ལས་འཇུག་པ་ཁུ་ཤོག་ཟེར། ཨོ་ལགས་སོ། ད་ང་ཅི་ཟེར་ཡ་རེད། ཤུགས་རྒྱག་དགོས། མ་རོ། རོ་མ་ཅི་ཟེར་ད། ཁ་དྲོ། ཁྱེད་གཉིས་རོགས་པ་ཡིན་ན་ཕེབས་ཤོག་རེད། དེ་རིང་རོགས་པ་ཟེར་ཡ་དེ་དེ་རིང་ཞུ། སྤྲུལ་པའི་ཡེ་ཤུ་ཁུ་ཤོག་ཟེར། ཨོ་ཁོང་ཉ་མོ་ཡ་འོ་དེ་ལ་ཡིད་ལས་འཇུག་པ་ཁུ་ཤོག་ཨོ་ཡ། ཁོང་ལ་ད་དང་པོ་ལན་ཅིག་རྒྱབ། ཁོང་ད་ལྟ་དེ་ནས་མང་པོ་ཅིག་གསུངས་འདུག་ད་དེ་ན་ཡར་སོང་ཙང་འོ་བུ་ཧོས་ཟེར། ཆུང་འདྲིས་ངེད་གཉིས་བཏང་པ་རྡོ་ཐོག་རི་མོ་བྲིས། ལོ་སོང་ཆར་པ་འབབ་ཀྱི་རི་མོ་ཡིན་ས་མ་རེད། ལགས་སོ་ལགས་སོ་དཔེ་རེད། ཆི་ཟེར་བ་ཁོ་ཆི་ཟེར་བ། ག་རེ་ཟེར། ཁྱོད་ང་ཟེར་དུས་ཉང་ཨ། ཆུང་འདྲིས་ངེད་གཉིས་བཏང་པ་རྡོ་ལ་རི་མོ་བྲིས། ལོ་སོང་ཆར་པ་འབབ་ཀྱི་རི་མོ་ཡིན་ས་མ་རེད། མ་ཟེར་ཆོག་མ་ནི་དུ་ཟེར་ད་ཁྱོད་རི་མོ་ཟེར་ད་ང་དུ་ཟེར་ད། དེ་ཡང་འགྲིག་ཆགས་ཅིག་གི། དེ་ང་ཟེར་དུ་མ་རེད། རེད། དེ་ང་ཟེར་དུ་ཁོ་ལ། དེ་ཞ་ཕ་དེའི་འབྲི་རྩི་ཚོན་གོང་ནང་བྲག་ཀ་ཡ་ཁྱོད་ལ་པ་ཁོང་བཟོ་ལོ་རེད། བྲག་ཀ་ཡ་ཁྱོད་ལ་པ་ལས་ཛི་ཞ་ང་རུ་དེ་དང་དེ་འདྲ་ཡིན་ཟེར་རེད། ཨོ་ཡ། ད་ཁྱོད་ཀྱིས་འདི་ཁ་ཤུགས་རྒྱབ་གིན་ཤུགས་རྒྱབ་གི་ར། དེ་ནས་ཡང་། ཅི་མི་ཤེས་ནི། ད་ལྟ་ཁོང་དེ་ནས་མང་པོ་ཅིག་སོང་འདི། ཡ་ཡ་དེ་ཅུང་མ་རེད་ལ། ཡ་རྒན་གྱིས་ཤུགས་རྒྱབ། ཕ་རི་སྤུན་ཀོ་དེ་ལ་དཀར་པོ་གི་ཅི་ཕུ་ཞིག་ཀུན་ཁ་ལང་གི་ཤོད་དེ་ཆུང་འདྲིས་ཡིན་ན་སང་ཆུ། ཆུང་འདྲིས་ཡིན་ན་སང་སོང་། ཆུང་འདྲིས་ཡིན་ན་སང་ཞིག་ཕ་རི་ཐང་ཅིག་དེ་ལ་ཨོ་རེད་རེད་རེད་དེ་འདི་ལྟོས་ཁོས་ཡག་པོ་ཟེར་དེ་ཨ་རེད། ད་ང་གི་ཁོ་ལ་ཡག་པོ་ཟེར་དེ་མ་ནི་ལྟོས་ཡག་པོ་ཁོ་ང་ལ་སེམས་པ་ཡོད་ཤུགས་ཡོད་ད་ཨ་རེད། དེ་ང་ཁོ་ལ་གི་སེམས་པ་ཆེ་ཁ་ད་གི་ཞིང་དེ་ན་ཟེར་གོ་རེད། ཞི་ཨ་ཆེན་པདྨའི་གདན་ཐོག་ལ་ས་ལྕང་ལྗང་མ་མོ་ཤར་ནས་ཡོང་། ལྕང་ཁ་ཁ་ར་གྱི་ཚུ་ཁོལ་ནོ་ཁྱོད་ཚུ་ཁོལ་ཨ་ཡི་སེམས་ཁོལ་ཡི་ཁྱོད་སེམས་ཁོལ་ཡིན་ན་ཚེ་ལས་ཤོག་ཟེར། ཆ་ཁོལ་ཆ་ཟ་ཆུ་ཁོལ་གདོང་ཁོལ་ང་གི་སྤྲད། ཁྱོད་ཕ་ཁོལ་ཡིན་ན་ཕ་ལས་ཤོག་མི་ཁྱོད་ལྕང་ལྗང་རུ་ལ་མི་འཛག་ཤེས་ཟེར་རེད། ཨོ། དེ་གོ་མ་ཐལ། ད་ཁོང་གི་ཕ་ཆེ་ཚ་ཕེབས་ཡོང་གི་ཡིན་ན་ཚ་ཕེབས་དགོས་ཟེར་ཡ་འདྲ་ཟེར་གི་འདུག་ད་སྒྲོལ་མ་ཅི་ད། ཡུལ་སྲོལ་དེ་ང་དེ་ཡུལ་སྲོལ་དེ་འདི་རེད་ཡ། ཁྱོད་ཕ་ཁོལ་ཡིན་ན་ཕ་ཤོག་ཁྱོད་ལྕང་ལྗང་རུ་ལ་མི་འཛག་གི། ཁོས་གི་ང་ལ་སྐད་ཆ་བཤད་ས་མ་བསྡད་ན་ཁྱོད་ཁ་ཁ་ཉིད་ལ་འཛག་ལ་མ་རེད་ཟེར་གི་རེད། དེ་ཡུལ་སྲོལ་རེད། ཨོ། ཁྱོད་ཅི་ད། ཨ་ཙེ། ད་ངས་དྲི་མ་འདྲ། ད་རྒྱུན་ཐག་རེ་རེ་རེ་བཏང་དེ་ནས་ང་ཚོ་མགྱོགས་འགྲོ་རེད། རྒྱུན་ཐག་རེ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 ། ཁྱེད་ཅིག་ཅུང་མ་ཚུགས་ཡོད་ཚུགས་ཡོད་རི་རྐང་རྩེ་ལ་ཚུགས་ཡོད་ལས་འབྲས་ཡོད་པའི་ཅུང་མ་རི་རྐང་རྩེ་ལ་ཚུགས་ཐེ། ཨ་ཡ། ཅི་ཟེར། ཅུང་མ་ཚུགས་ཡོད་ཚུགས་ཡོད་རི་རྐང་རྩེ་ལ་ཚུགས་ཡོད་ཟེར། རི་སྒང་རྩེ་ན་བཙུགས་ཡོད། རི་སྒང་རྩེ། རི་སྒང་རྩེ་ཉི་ཤུ་རེད་རི་སྒང་རེད་འོ། རི་འབུམ་པར་སྒང་ལ་བཙུགས་ཡོད་ཟེར་གི། ད་དང་པོ་ང་ལ་མ་བཤད་ང་དྲན་གྱི་མི་ཐུབ་དྲན་མི་ཐུབ་དང་། ལགས་སོ་ལགས་སོ། ཁོས་ཡག་པོ་ད་ཤེས་ད་དྲན་ང་དེ་ལ་ལན་རྒྱག་རྒྱུ་མི་རག་ད། རེད་རེད། ང་དེ་ལ་ཤེས་ཟེར་གི་ཤེས་ཁྱོད་ཁྱོད་ཤེས་གི། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་དམར་པོ་དེ་སེར་པོ་གཅིག་སླེབས་ད། དམར་པོ་དེ་སེར་པོ་སླེབས་མི་ཉན་འདུག་ན་དམར་པོ་དེ་སེར་པོ་གཅིག་སླེབས་ད། ཡག་གི་ཤུགས་རྒྱག་ད་རྒྱུན་ཐག་གཅིག་མ་གཏོགས་ཡོད་མ་རེད། ཤུགས་ཟིག་ཨ། ད་གཅིག་ཡིན་ལངས་ད་དེ་ནས་ཆ་ཚང་རེད། གཏོང་ཐེངས་གོ། ཡག་པོ་གཅིག་རྗེས་མ་རྗེས་མ་ཡག་པོ་གཅིག་ལངས་ད་ང་ཚོ་དེ་ནས་དེ་འདྲ་བྱེད་རེད། ཨ་རེད། ཨ་ཞིག་གོ་ཅག་ ང་ཟེར་ཟིན་ད། ཡག་པོ་ཡག་པོ་ཅིག་ལ་ད་འབྲེལ་དེ་ཡོད། ང་ཟེར་མི་ཤེས་ད་ད། ཡིན་གཅིག་མིན་གཅིག་དེ་ལ་ལན་ཕོག་དགོས་མ་རེད་བ། ཡིན་གཅིག་མིན་གཅིག་དེ་ལ་ལན་ཕོག་དགོས་མ་རེད་ཁྱེད་ད། ཡག་པོ་ཡག་པོ་ཅིག་ལེན་ཐུབ་ཀྱི་འདུག་ན་ཅིག་བླངས་ད་དེ། ད་ལ་ཡག་པོ་ལེན་མི་འཇོག་དང་། ཁྱེད་ཡོད་མ་རེད། མ་ཐ་མ་ལེན་མི་འཇོག་ལགས་སོ་ལགས་སོ་ཡ། ཡ་དེ་ནི་དེ་ཙམ་བྱས་རེད། ཡ་རྒན་ཁོང་ཅིག་བླངས་ད། ཡ། ད་ཟེར་མི། ད་ཁྱེད་ལ་དེ་ཕར་ལ། ཁ་རེ་བཏང་ན་བཏང་ན་མཛེས་མ་འདུག་གི་འདི་ཡ། རིང་པོ་མ་བླངས་ད། གླུ་ལེན་དགོས་ནི་རེད། རེད་རེད་རེད་རིང་པོ་རིང་པོ། ཨ་ཤེ། ཕ་རི་སྟོང་ན་འདུག་གི་ཆུ་ཁུ་མ་མཛེས་མ་ཡག་ད་རེད་ཡ། ཨ་རུ་ཡ། དེ་ཇ་རིག་འཛིན་རྡོ་རྗེ་རེད། ཇ་ཡག་པོ་ཞིག་ཤོག་ཡ་ཁོང་ལ་ཇ་ཅིག་ཁོང་ལ་ཇ་ཡ་རྒན་ཇ་ག་ནས་ཕེབས་དང་། ཨོ་ཡ་རྒན་ཁོང་ཇ་ཇ། ཨོ་ཡ། ཇ་རིག་འཛིན་རྡོ་རྗེ་ཅིག་ཤོག་ཨ། ཨོ་ཡ་རེད་རེད་དཀའ་ལས་ཁག་སོང་ཨ། སྐུ་ཚེ་རིང་། ཨོ་ཡ། རེད་རེད་ཨོ་ཡ། སྐུ་ཚེ་རིང་། ཁ་པ་ཁ་པ་ཁོང་ཨོ་དེ་ཕར་འགྲོ་ཨོ་ལེ། ཡ་ད་ང་ཚོ་འདི་ནས་མར་བྱས་ཡིན་འགྲོ་འདི་ནས་མར་བྱས།